Rest of my life watching paintings dry. I wanna take back the hour. ཨོ་ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཞོགས་པ་འདུག་སེ་ཡར་ལངས་བྱས་ནས། ཨ་ནི་ད་ཕར་ཅིག་ལུས་རྩལ་འདྲ་བོ་རྩེ་ག་འགྲོ་དང་དེ་འདྲ་འགྲོ་བསམ་སོང་། ང་ཚོ་ཧི་མ་ཅལ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཆུ་ཚོད་5་པ་ནས་ཕྱིན་ཆུ་ཚོད་7་པ་བར་དུ་ང་ཚོ་ཞོགས་ཀས་འགྲོ་ཆོག་གི་ཡོད་རེད། འདུག་སེ་གཞུང་གི་ཆོག་མཆན་ཐོབ་པ་རེད། ཨ་ནི་ད་ཆོག་མཆན་གོ་སྐབས་དེ་ལེན་བྱས་ནས་རོ། གཞན་པ་ནང་བསྡད་བསྡད་རེད་དོ། གཞན་པ་བྱས་མི་འདུག་སོང་ཙང་ངས་དེ་རིང་ངའི་མཉམ་དུ་ཨ་ནི་ངས་ཀྱི་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ད་ནང་ལ་བསྡད་བསྡད་ཡོད་ར། ཕྱི་ལོགས་ཀྱི་རླུང་གྲང་མོ་དེ། ཞོགས་པའི་གི་ང་ཚོ་སྦིར་གྱི་རླུང་གྲང་མོ་དེ་ངས་ཁྱུག་ཅིག་ངས་སྟོན་དགོས་བསམ་སོང་རོ། རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ཡིན་རོ། སོང་ཙང་མཉམ་དུ་ཨ་ནི་ཁ་སང་ངས་ད་ལྟ་འགྲན་བསྡུར་ཅིག་བཞག་ཡོད་རོ། འོ་དེ་ནང་ལོགས་ལ་རྣམ་པ་ཚོ་ཨ་ནི་ང་འཛུལ་ཞུགས་ད་ལན་མང་པོ་སླེབས་སོང་། ཡི་གེ་མང་པོ་སླེབས་སོང་། ཨ་ནི་ང་འཛུལ་ཞུགས་བྱེད་ཀྱི་ལབ་མང་པོ་སླེབས་སོང་། རྣམ་པ་ཚོ་ཡང་དུས་ཚོད་འདི་ལ་དོ་སྣང་བྱེད་རོགས་བྱེད་ལབ་ཡིན། སྤྱི་ཟླ་5་པའི་གི་ཏ་རིག་14་མཐའ་མ་འདྲ་བོ་རེད། སོང་ཙང་ཨ་ནི་དེ་ལ་མ་བྱས་པ་ཅིག་ད་ལྟ་དུས་ཚོད་ཏིས་ཏི་འདུག་རོ། འདི་གང་སོ་སོ་གི་གྲ་སྒྲིག་བྱས་ད་ཨ་ནི་ཅིག་གི་ཚང་མ་ལོ་ལ་ཨ་ནི་ཡག་པོ་ཡོང་རེ་བ་ཡོད། ལགས་སོ། ཧེ་ད་ཁ་རས་དེ་འཇིག་འཇིག་ད། འདུག་བྱས་ནས་ད་ཟླ་བ་ཕལ་ཆེར་ང་ཟླ་བ་གཅིག་དང་ཕྱེད་ཀ་རྗེས་ནས་ང་ཕྱི་ལོགས་ཞོགས་ཀས་དུས་སུ་བོག་འགྲོ་གི་ཡོད། སྔོན་མ་འདུག་སེ་འགྲོ་དགོས་འགྲོ་དགོས་བསམ་འགྲོ་ཡ་ཁྱོན་ནས་རག་མ་སོང་། འདུག་སེ་འགྲོ་དེ་ད་ངས་རི་མོ་སྙིང་རྗེ་མོ་ཞིག་སྟོན་གོ་ལོ། འདི། ཁྱི་དེ་ཚོ་སྙིང་རྗེ་དེ། དེ་རི་མོ་སྙིང་རྗེ་མོ་རེད། དེ་ལ་མང་ཆེ་པར་རྒྱག་ཡོད་ཁོང་ཚོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་རྗེས་ནས་ང་ཞོགས་པ་འདུག་སེ་བོག་འགྲོ་གི་ཡོད། ངས་འདི་ནང་ལོགས་སྟོན་དགོས་བསམ་སོང་། ཞོགས་པ་ག་འདྲ་སྐྱིད་པོ་རེད་ཟེར་ན་རི་མཐོང་བ་དེ་རི། རི་ཡོད་སྙིང་རྗེ་མོ། ཨོ་ག་འདྲ་སྐྱིད་པོ། རྣམ་པ་ཚོ་ད་དུང་ནང་ལ་སྡོད། བསྡད་སྡོད་ཀྱི་རེད། ཕྱི་ལོགས་ཀྱི་ང་ཚོ་སྦིར་གྱི་ཅིག་ཞོགས་པ་གི་ཅིག་ལུས་རྩལ་རྩེ་ས་ས་ཆ་དང་དེ་ཚོ་སྟོན་པ་ལ་དེ་ཧང་སང་སྐྱིད་པོ་ཡོད་ད། ད་ལྟ་ཉི་མ་ཤར་གྱི་ཡོད་ཤག་ག་རེ། ཧོ་འགྲོ་ཤོག་འདི་པ་སངས་རེད། འདི་ཚེ་རིང་། འདི་ཁོ་རང་པ་སངས། འདི་ག་འདྲ་སྐྱིད་པོ་འདུག་ཞོགས་པ། ངེད་ཀྱིས་ནོར་འཁྲུལ་ཆེན་པོ་ཞིག་བྱེད་འདུག་ད་ག་རེ་བྱེད་འདུག་ལབ། ཟླ་བ་གཅིག་སྔོན་ནས་ཞོགས་པ་ཁ་ཆེ་འགྲོ་ཡོད་མ་རེད་ལབ་ཡོད། ད་ང་དེ་རིང་ནས་བཟུང་ནས་ཨ་ནི་སང་ཉིན་རྟག་པར་ཞོགས་པ་རྟག་པར་འདུག་བྱས་ནས་ཝོག་ལེན་རོགས། ཨ་ནི་འདི་ང་རང་པྲོ་མི་སི་ཡིན་ད། དངོས་གནས་ཧང་སང་སྐྱིད་པོ་འདུག་ཨ་མ། I'm seeing shimmers in this long-lasting dream. A made-up image, bringing back memories. Yes, I've been wasting like most of my life watching paintings dry. I wanna take back the hours we lost singing lullabies, lullabies. Oh, no one's tough when faced with time. We waste our lives lying, we're fine. We step on knives to pass the time. We waste our lives lying, we're fine. ཨ་ ཨ་ནི་ཞོགས་པའི་འདུག་སེ་ནས་ལུས་རྩལ་རྩེ་ཡིན། དཀའ་ལས་ཁག་རེད། ནམ་རྒྱུན་ཞེ་དྲག་རྩེ་གོ་མ་ར། ད་སང་ཉིན་ནས་ཕལ་ཆེར་ང་རྟག་པར་འདུག་སེ་མར་ཐོན་ཡིན་རོ། ཨ་ནི་ལུས་རྩལ་རྩེ་ཡིན། དངོས་གནས་སྐྱིད་པོ་འདུག་ད། Memories. We're stuck in thrillers, wishing for remedies. Oh, no one's tough when faced with time. We waste our lives lying we're fine. We step on knives to pass the time. ཨོ་ཁེ། ད་ང་དེ་ནི་ཡ་ད་ལྟ་ང་ཚོའི་གི་ད་ལྟ་གྲོང་གསེབ་ཡོད་རེད། གྲོང་གསེབ་ཕྱོགས་ལ་འགྲོ་དེ་ཡ། ཨ་ནི་དེ་ནི་ཡ་ངས་འདི་སྐད་ཆ་དྲི་བ་བསམས། ད་ལྟ་དེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཁོང་ཚོ་གི་འབྲུ། དངོས་འབྲུ་ཡོད། འབྲུ་ང་ཚོ་རྩམ་པ་བཟོ་ཡ། འོ་འདི་ངེད་ཀྱི་འཚོལ་ག་འགྲོ་དེ་ཡ། འོ་འདི་སྐད་ཆ་དྲི་བ་བསམས། ང་ཚོ་ལོ་རྟག་པར་འདུག་སེ་ཉོ་གོ་རེད། རྣམ་པ་ཚོ་ཚང་མ་ཧ་གོ་གོ་རེད། སྦིར་གྱི་རྩམ་པ་འདི་ཡང་སྐད་གྲགས་ཆེན་པོ་ཡོད། འདུག་སེ་གྲོང་གསེབ་ལ་སྐད་ཆ་དྲི་ག་འགྲོ་དེ་ཡ། སྐྱིད་པོ་འདུག་ད་ཞོགས་ཀས་མཉམ་དུ་ཝོག་བྱ་ཡ་ཇོ། རྣམ་པ་ཚོ་གིས་ད་ལྟ་བྱིའུ་སྐད་དེ་ཚོ་ཨ་ནི་ཡག་པོ་བྱས་ནས་ཉན་རོགས་བྱེད་ལབ་ཡིན་རོ། དངོས་གནས་སེམས་ལ་བདེ་སྐྱིད་སྤྲད་ཀྱི་རེད་ད། ཨ་ནི་ཡང་ཛ་རེད། ནང་ཀ་ཅོ་ཧེ། यही है बस आपके पास। हाँ, ये तो गीला जैसे है। अभी साफ नहीं किया है ना? साफ नहीं किया है। हाँ? साफ नहीं किया। कितना भाव दे रहे हैं किलो का? काल दिए ना। हाँ। 50 के दिए। 50 का ज़्यादा नहीं है। पूछ लो चाहे इनसे, पूछ लो। अच्छा। पूछ लो, सभी ने दिए है। आपके पास कितना किलो है? ये है ना हमारे पास। हाँ। 25-30 किलो और निकलेंगे बस। अच्छा। बस यही है। सबने मिला के 50 ही बोल दिया सबको। हाँ, तो अभी सब दे रहा है तो मैं भी क्या करूँ? मैंने कल बेचने के लिए रख दिया था ना, फिर उठाया नहीं। ये तो अभी साफ नहीं किया है ना? तो साफ करके 70 जा रहा है। वो हाँ? मशीन से लेके गए कल 50। अच्छा। हाँ, ये मेरी जेठानी है ना, इन्होंने दिए कल 50 है। इनका तो इतना खराब था, पूरा टंडर, पूरा कितना गंदा वो। नहीं, 50 से थोड़ा कम नहीं होगा? तो कम मैं कैसे दे दूँ? सभी ने 50 दिए। हमें दे दो, और क्या, हम किसी को थोड़ी ना बोलेंगे। हाँ, लास्ट बोला आप रेट कितना, मैं सब ले लूँगा। 50 ठीक है ना भैया? तो ठीक है, ठीक लगता है आपको तो ले लो, नहीं तो फिर रहने दो। 45 नहीं होगा? हाँ। 45 तो पिछले साल ही दिया मैंने। पिछले साल बहुत था, इस बार वो ओले पड़े ना। पिछले साल मैंने यहीं से लिया था। मैंने दिया था, मैंने तो थ्रेशर में दे दिया पिछले साल का, पिछले साल ना। बस यही है आपके पास? हाँ, यही है। ཨ་ད་ང་ལ་རག་མ་སོང་རོ། ད་འདི་གྲོང་གསེབ་འདི་ཁོ་རང་ཚོ་གི་སྐྱོ་རི་ལ་ཡོད། དེ་ལ་རག་མ་སོང་། ད་དེ་ཡང་ཞི་བ་གཞན་པ་ཅིག་ཡོད་རེད། འོན་ཏེ་ལ་ཁྱུག་ཙམ་ཞིག་ལྟ་ག་འགྲོ་ག་བསམ་སོང་། རྣམ་པ་ཚོ་ཚང་མ་ངས་དེ་རིང་གི་བརྙན་ཐུང་འདི་ཨ་ནི་གཟིགས་རོགས་བྱེད་ལ་ཡོད་རོ། དེ་ལ་ད་ལྟ་ང་ཚོ་གི་ད་ལྟ་རྩམ་པ་བཟོ་ཡས་ཀྱི་འབྲུ་ལ་ཡོད་རོ། འབྲུ་ལ་ནང་ཀ་ཇོ་ལ་ཡོད། ནང་ཀ་ཇོ། དོན་དག་ག་རེ་ཡིན་མིན་ངས་ཧ་གོ་མ་སོང་། ད་ནང་ཀ་ཇོ་ལ་ཡོད། འདི་ད་ལྟ་ང་འགྲོ་ས་འདི་ད་ལྟ་ས་ཆ་འདིའི་མིང་ལ་སྐྱོ་རི་ལ་ཡོད། ང་རང་ཚོ་གི། ད་དེ་ལ་ཕལ་ཆེར་རག་མ་སོང་ར། རག་ཡ་ད་རག་སོང་། ད་ཡིན་ནའི་རློན་པ་འདྲ་བོ་བྱས་ཨ་ནི་ཅིག་མང་པོ་ཞེ་དྲག་མི་འདུག་ཡ། ད་འདི་གི་རྗེས་ལ་ད་ལྟ་ཆུ་ཚོད་ཧོ་ཚོ་རེད། ཆུ་ཚོད་7་པ་རེད། ད་ཏིས་མ་ད་ལྟ་འདི་ཡང་གྲོང་གསེབ་མ་སུ་ཇ་ཕྱོགས་ནས་ལམ་ཁ་འགྲོ་ས་ཅིག་གྲོང་གསེབ་ཅིག་རོ། འདི་ལ་ཁྱུག་ཙམ་ཅིག་ལྟ་ག་འགྲོ་ཡ་རོ། རྣམ་པ་ཚོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་ཡོད། ང་ལ་ད་མཐའ་མའི་གི་རེ་བ་ཅིག་ཡོད་རེད། ད་ན་ནིང་ལོ་ངེད་ཀྱི་ཉོ་ས་ཅིག་ཡོད་རེད། འོ་འདི་ལ་འདུག་སྐད་ཆ་ཞིག་དྲིས། འདི་མེད་པ་ཡིན་ན་ད་ཕལ་ཆེར་འདི་ཚང་མ་ཉོས་ཚར་ཡིན་པ་འདྲ་བོ་འདུག་ར། ཨ་ནི་ཡང་ང་ཚོ་གི་ཡང་དུས་ཚོད་གཞན་པ་ཞིག་སྟོན་ཡང་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རེད་ཡ། དེ་རེད་དེ་མཐའ་མ་ཅིག་སྐད་ཆ་དྲིས། སྐད་ལམ་ཁ་ཚང་མ་བཟོས་འདུག दीदी। हेलो। भैया। भैया जी। भैया। मम्मी है, पापा। नंगा जी चाहिए था। कहाँ गया? དེ་སྐྱིད་པོ་ཧ་འདི་ཞིང་ཁ་ལེ། ད་ང་ད་ལྟ་འདི་ནས་ཕར་འགྲོ་བསྡད་ཡོད། ཕལ་ཆེར་ད་ང་ལ་ཀུན་ཊལ་ལེགས་ར། ཀུན་ཊལ་1་ལ་ཀི་ལོ་100་ཐམ་པ་ཡོད་རེད། འོ་འདི་ར་ཡ་གི་ད་རེ་བ་འགྲོ་འདུག་ར། རེ་བ་འདི་གིས་དེ་མི་གསོན་པོ་བཞག་གོ་རེད་ལས་ཅོ། འགྲོ་ཐུབ་གོ་རེད། སོ་སོ་ལམ་ཁ་ལ་ཚད་ཐུབ་གོ་རེད་ར། ཧ་མ་དེ་རིང་ད་གཅིག་གི་ལུས་རྩལ་ཡག་པོ་ཞེ་པོ་ཆགས་སོང་ད། ག་བ་ག་ས་སྐོར་ར་སྐོར་ར་རྒྱག་ཡིན་ད་བིར་གྲོང་གསེབ་ནང་ལོགས་ལ། འདི་ནི་མ་སི་བ་ན་འདི་བ་སུ་ཇཱ་སློབ་གྲྭ་རེད་ང་ཚོ། འདུག་སྐད་ཆ་བཤད་འོ་ར། ཁོང་ཚོ་མཉམ་དུ་ག་འདྲས་རག་གི་འདུག་ག་ཚོད་རག་གི་འདུག་གཅིག་གཉིས་གསུམ་བཞི། དེ་ལྟར། ཧའི། ཡ། ད་ཆུ་སྲིན་ལྕགས་སྟེ། ཨེ་ཤ། ཁ་ཅིག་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 ད་ང་ཚོ་སྟབས་ཡག་ཅིག་ལ་ཨ་ནི། ན་ནིང་འདི་སྔོན་ལོ་གཉིས་སྔོན་ཉོ་རྒྱུ་སྤོ་འབྱོར། ཁོ་འགྲམ་ནས་ད་ཅི་ངས་འགྲོ་སོང་། ཁོ་འགྲམ་ནས་ཀི་ལོ་100་ཅིག་རག་སོང་ར། ཨ་ནི་ཡག་པོ་བྱུང་སོང་། ད་དཀའ་ལས་ཁག་སོང་ར། ཨ་ནི། དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་མཚམས་མ་བཞག་གོང་ལ་ཨ་ནི་ཁྱུག་ཁ་སང་ད་ལྟ་ང་ཚོ་གི་འགྲན་བསྡུར་འདིའི་སྐོར་ལ་ངས་སྐར་མ་གཅིག་འགོ་ནས་ཅིག་ལབ་པ་ཡིན་ན། རྣམ་པ་ཚོ་ད་ཡང་རྩོམ་བྲིས་ལ་སོང་། ངས་རྩོམ་བྲིས་དུས་སྐབས་སུ་ལ་ཡང་ཅིག་གིས་ང་ལ་ཡང་ལན་མང་པོ་སླེབས་སོང་། ཨ་ནི་ཕྲུ་གུ་ཁ་ཤས་ཅིག་ཡང་སོ་སོ་གིས་མ་བྲིས་པ་ཅིག་མི་གཞན་པ་གིས་བྲིས། ཨ་ནི་ཡིག་གཟུགས་འདི་དག་ཆ་དང་འདི་ཚོ་ཅིག་གིས་བྱེད་ཀྱི་ཡང་ཉེན་ཁ་ཡོད་རེད་ལབ་སོང་ར། ཨ་ནི་སོང་ཙང་རྣམ་པ་ཚོ་ངས་བསྐྱར་སྣོན་ཅིག་བྱས་པ་ཡིན་ན། རྩོམ་སོ་སོ་བྲིས་རྒྱུ་བརྗོད་རོགས། ཨ་ནི་ངེད་ཀྱི་ད་ལྟ་ཝ་ཙེབ་ནམ་བར་ཡོད་རེད། རྣམ་པ་ཚོ་དེ་གཟིགས་པ་ཡིན་ན། ཨ་ནི་འོ་འདི་ལ་རྣམ་པ་ཚོ་གིས་ཁ་ཆེ་ལབ་ན། སོ་སོ་རྩོམ་བྲིས་ཀྱི་བྲིས་ཀྱི་བི་ཌིའོ་ཐུང་ཐུང་ཅིག་བཟོས། ཨ་ནི་འོ་དེ་བྱས་རེད་ཤག་ར། ཨ་ནི་འོ་འདི་ལབ་དགོས་བསམ། རྩོམ་སོ་སོ་གིས་བྲིས་རྒྱུ་དེ་བི་ཌིའོ་ཅིག་རྒྱག་རོགས་བྱེད་རོགས། སོ་སོ་རང་གིས་བྲིས་ཡིན་པ་ཅིག་དེ་མིན་ཡང་ཅིག་གི་ཏག་ཏག་འགྲིག་གི་མི་འདུག་ར། འོ་འདི་ཐུགས་ལ་བཞག་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ཨ་ནི་ཞོགས་པ་ད་རྒྱུན་རིང་པོ་རྗེས་ལ་ཅིག་མར་འགྲོ་ཡིན་ར། འོ་འདི་ལ་ཕུལ་ད་ལུས་རྩལ་100%་ནས་100་རག་སོང་ར། ཨ་ནི་ད་ག་རང་འདུག་བྱས་ནས་མཚམས་བཞག་ཡིན། ད་རེས་ཀྱི་བརྙན་ཐུང་འདི་ཨ་ནི་ཚང་མ་ལོ་ལ་ཅིག་གི་གཟུགས་པོ་ལ་ཐུགས་ཅག་ཞུ་རོགས་བྱེད་ལབ་ནས་ཞུ་ཡ་ཡིན། ག་ཆུ་ཁྱོད་ག་ཆུ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཡང་ག་ད་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ལ། ད་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ངེད་ཀྱི་སྨོན་འདུན་ཤ་ལ་ས་དེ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 ། ཁོ་རང་གི་མིང་ལ་གཡང་དཀར་རེད། གཡང་དཀར། གཡང་དཀར་རེད། གཡང་དཀར། འདི་ཁྱི་ངའི་ཁྱི་ད་མ་རེད། ད་དབང་དཀར་ཁོང་ཚོའི་ཁྱི་རེད། ད་ཁོ་ཉི་མ་རྟག་པར་སྙིང་རྗེ་ངའི་འགྲམ་ལ་སླེབས་ཡོད་ར། ལགས་སོ། དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡིན། ཡ། བའི་ལགས། བའི། བོ་ཆེ།